ཡ། བཀྲ་ཤིས་བདེ་ལེགས། བསྐྱར་དུ་ར། ད་དེང་སང་གཟུགས་པོ་བཀྲུས་ཚར་ཡིན། དེ་ཕི་རེཤ་འགྲོ་ཤི། ད་དེ་རིང་ངེད་ཀྱི་ཕྱུ་པ་ག་རེ་གོན་ལབ་པ་སིམ་པལ་ཅིག་གོན་ཡིན་ར། ཡིན་ད་ང་གི་ར་གོས་ཆེན། གོས་ཆེན་མ་རེད། སྔོན་མ་ངེད་ཀྱི་ཐེངས་མ་ཅིག་གཞས་འགྲོ་བཟོས་སོང་ཡ། ཐེང་ཀིའུ་ཨིན་ཌི་ཡ་རེད། ཅི་ག་ཅི། གཞས་ཅིག་བཟོས་ས་འོ་དེ་དུས་ག་ཅིག་ར། འོ་དེ་དུས་ང་ཚོ་གཞས་འཁྲབ་པའི་འགྲོ་བྱེད་ས་ཡ་ཕ་གི་ལ་ང་འོ་དེ་དུག་ལོག་གོན་ར་མ་ཟེར་ར། འོ་དེ་གོན་དགོས་བསམ་ས་ཡ། ད་རེས་འདི་མོ་ཏོ་འགྲོ་ལས་མ་སོ་གོས་ཆེན་གོན་ཡ་ཏེབ་འགྲོ་བྱེད། འོ་ཅོ་དེ་དང་པང་གདན་དེ་གཉིས་རྒྱག་ས། ད་ངས་དེ་རིང་ཕྱུ་པ་འདི་གོན་ཨ་ནི་འོ་ཅོ་འདི་གོན་བྱེད་དགོས་བསམ་ས་ཡ། ང་དེ་རིང་མོ་ལས་མ་སོ་དེ་གོས་ཆེན་གོན་གི། དེ་རིང་གཉིས་ག་རེ་གོན་ཡིན་ལབ་ན་དེ་ལྟ། ཕྱུ་པ་དཀར་པོ་ར། དེ་བྷི་ལེག་ཨེན་ཝའིཊ་གི་པང་གདན། ཨ་ནི་སེན་ཌལ། དེ་སེན་ཌལ་མཐོང་དེ། ད་གཉིད་ལོག་ཅིག་སེན་ཌལ་དེ་རེད། དེ་ཚོ་གོན་ཡ་རག་མ་སོང་། ད་གཉིད་ཐེངས་མ་གཅིག་གོན་ཡ་རག་མ་སྔོན་མ་གོན་ཡ་ཐུག་མི་འདུག་ཡང་ཚོ། དེ་ར་སྙིང་རྗེ་མོ་དེ། དེ་རེད་ར། དེ་དེ་འདྲས་འདུག་ཅིག་ད་དེ་རིང་ངས་ཕོན་ནས་བཟོས་དེ་ཡོད་ང་། བོད་དེ་ཁྱེར་མེད་བ། གིམ་བལ་དུ་སི་ཁྱེར་མེད། དེ་འདུག་སེ་བྱས་ནས་སྤྲོད་ཡིན། དེ་རིང་སིམ་པལ་ཡིན་ད་སིམ་པལ། དེ་རིང་ཝ་ཀིལ་འགྲོ་འགྲོ་གི་འདུག་ཝ་ཀིལ་ཀོས་ཀེས་ཕའིལ་བྱེད་ལ། ཡ་ཡ་ཏིང་ཏིང་བྱུག་ལ་ད་འགྲོ་ཡ་ཏིང་ཏིང་དུང་དྲིའུ་དུང་ད་དྲིའུ། དེ་ད་སེན་ཌལ་ནག་པོ་དེ་དཔེ་ཡིན་པས། ཨ་བ་འགྲོ་བར་ཐུག་མི་དེ། ད་དེ་རྒན་ཡིན་ཟེར་ད། ད་འགྲོ་ཐུབ་མི་འདུག་པི་ཤ་འདི་ག་ལ་ནམ་ཨེ་འདྲ་ལམ་ཀ་ཨེ་འདྲ་བསྡད་ད་འདི་ནི་མ། ལམ་ཀ་ཨེ་འདྲ་བསྡད་ད། ང་ག་རེ་གོན་ཡིན་ལབ་པས། ཉི་མ་ཉི་མ་མོ་གི་བསྐུར་འདུག་ར་དྷ་རམ་ས་ལ་ནས་དེ། ཁོ་རང་ཨོན་ལའིན་མངགས་འདུག་ར། ང་བལྟས་ས་ད་ས་ས་རྐྱང་ཅིག་གོན་འདུག་དེ་ཕ་ལེཊ་ད་བལྟས་ས་ཡ། དེ་ད་འོ་ཨེ་འདྲ་བསྡད་ད་ལམ་ཀ་ཨེ་འདྲ་བསྡད་དེ་ར་ཤོར་ག་བྱེད་ན། ཁོ་བོར་བརྡབ་སར་འདི་ད་ཕ། བསམ་བློ་ཞིག་བཏང་ཡིན་ད་པི་ཤ་ཡིན་པ། ཡ་ད་དེ་ཡ་ཚེ་སྒྲོལ་མ་དང་མ་ཡང་སྤྲོད་པ་ནི་སྡོད་ཡོང་འདུག་ལས་ཆེམ་ཀེཊ་ཝོག་འགྲོ་བར་ད་བུ་དེ་ཚོ་གི་སྡིངས་ཆ་ཨེ་འདྲ་བཟོས་ད། ཀེཊ་ཝོག་བཟོས་དང་ཡང་ཁོ་ཚོ་ཀྱི་མ་འགྲོ་ཡ་ཡོད་རྒྱུ་བཟོས་ད། ད་ལས་ཆེམ་དུ་ག་ད་མཁའ་འགྲོ་མ། གྱོ་ཆོ་འདི་ཀྱི་མ་འགྲོ་བར་ད་ཡང་། ད་ལས་དུ་དེ། ད་ལས་སོ་ཡ། ཞོ་མོ་བདེ་ལེགས་ཅིག་ལ་དེ་ཡ། ལས་ཅི། ཨ་ཅེ་ཁྱོད་རང་ལས་ཅི་ཉིན་མོ་བཀྲ་ཤིས་བདེ་ལེགས། ཨོ་ཐུགས་རྗེ་གནང་། ཨ་ནི་ང་ཚོ་གཉིས་ཀྱི་ཨ་ནི་ཚང་མ་ལ་ལས་ཅི་ཉིན་མོ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ལས་ཅི་ཉིན་མོ་ར་ཚང་མ་ལ་བཀྲ་ཤིས་བདེ་ལེགས། ཉིན་མོ་དེ་སྐྱིད་པོ་བཏང་རོགས་གྱིས། ཐུགས་ལྷོད་ལྷོད་བྱས་ནས་བཞུགས་རོགས་གྱིས། དེ་ག་རང་རེད། བིན་དཱས་བཞུགས་རོགས་གྱིས། ད་དེ་ཡང་ལྒང་བུ་རྩེ་ག་འགྲོ་རེད། 2 hours later. ཡ་ད་ག་རེ་ཟ། ད་ད་ལྟ་ཆུ་ཚོད་ག་ཚོད་འདུག་ལ་12དང་ཕྱེད་ཀ་རེད་ཤག་ལ། ཉིན་གུང་རྗེས་ནི་ཆུ་ཚོད་དང་པོ་ལ་ནི་ཞལ་ལག་རེད་ལ་ཟེར་ཧོལ་ནང་ལ་གྲ་སྒྲིག་བྱེད་བསྡད་ཤག་ད་ཞོགས་པ་གི་མཛད་སྒོ་མཛད་རིམ་བྱེད་ར་དེ་ཚང་མ་ཚར་ཟེར་ར། ཞོགས་ཀས་ག་རེ་བྱེད་ལབ་པ་ཡང་ང་བརྙན་ཐུང་བཟོ་ཡ་རག་མ་ཟེར་ར། ག་ཡིན་ཟེར་ན་ར་ད་ང་ཚོ་སློབ་གྲྭ་ནང་ལོགས་བི་ཌིའོ་འདི་བཟོས་ཆོག་གི་ཡོད་མ་རེད་ར། ད་ཡིན་ནའི་ངེད་ཀྱིས་ག་རེ་བཟོས་ལབ་ན། ཁྱིམ་ཚང་དུ་གཞས་འཁྲབ་ཟེར་ར། ཁྱིམ་ཚང་ངག་དབང་གཞས་དཔེ་ཡག་པོ་སྦྱངས་ཤག་ར། དཔེ་ཡག་པོ་འཁྲབ་སོང་། ཁྱིམ་ཚང་12གཞས་འཁྲབ་སོང་། ཁྱིམ་ཚང་13འཁྲབ་སོང་། ད་ཁྱིམ་ཚང་མང་པོ་འདུག་ད། གཞས་གཅིག་ལ་གཅིག་ཡག་གཅིག་ལ་གཅིག་ཡག་འདུག་ར། ཡིན་ནའི་ར། ཨ་ནི་ངའི་ཁྱིམ་ཚང་བུ་སྟོབས་རྒྱལ་ལབ་ཡ་ཅིག་ཡོད་རེད། ད་ངས་ཁོ་རང་ཕ་གི་སློབ་གྲྭར་འདུག་ག་རེ་ཟ། རྟ་དབང་སློབ་གྲྭ་རེད། རྟ་དབང་སློབ་གྲྭ་ལ་འདི་འཁྲབ་འདུག་གཞས། ལ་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 ལ། གལ་ཏི་སོ་ག་མིས་ཊེག་ལས་ཟེར། ངས་བི་ཌིའོ་བཟོས། ཨ་ནི་ཁོ་རང་ཚོ་ཕ་མ་ལ་བསྐུར་ཡིན་པ། ང་ཚོ་གུ་རུབ་ནང་བསྐུར་རེད། ང་རང་ཚོ་ཁྱིམ་ཚང་གི་ཕེ་མི་ལི་གུ་རུབ་ཅིག་ཡོད་རེད། འདི་ནང་བསྐུར་ཡིན། ཕ་མ་ཚོ་གི་དཔེ་དགའ་ཤག་དགའ་བོ་དཔེ་བྱེད་ཤག་ལ། ངས་བསྐུར་རྒྱུ་འདི། ཨ་ནི་ད་ཡང་ཧིན་དི་གཞས་འདི་འདྲ་བླུགས་ན་ཀོ་པི་རའིཊ་རེད། དེང་སང་བརྙན་ཐུང་ཞེ་དྲག་ལྟ་མཁན་མི་འདུག་ར། ཡང་ངས་བི་ཌིའོ་ཅིག་བླུགས་ཨ་ཅིག་ཀོ་པི་རའིཊ་བྱས་ན་ང་ཆོ་མེད་ད་ཡ། འོ་འདི་ངས་བླུགས་མེད་ལ་ཡ། ད་ང་ཚོ་ཕ་གི་འགྲོ་ནས་ག་རེ་བྱེད་ཟེར་ལབ་པ་ཡ། དེ་ནས་ཕར་འགྲོ་བ་དང་ར་ཨ་ཅག་ཏན་ཏན་མང་པོ་བཅར་ཤག་ར། ཞོགས་པ་ང་དེ་ནས་འགྲོ་ས་ཕྱུ་པ་གོན་འགྲོ་ས་ཕ་གི་ལ་རང་སྟེཇ་ག་ཅིག་སིན་ཆེ་འོ་འདི་ད་ཡ་འགྲོ་ས་ན་ག་བ་འགྲོ་རེད། ཨིན་སི་ཊ་ནང་འགྲོ་ཡ་དང་མ་དེང་སང་22འདི་ན་ངས་ཕར་བླུགས་ཡོད་ར། ཨ་ནི་གཞས་འཁྲབ་རྒྱུ་དང་དེ་ཚོ་ཧིན་དི་གཞས་དང་དེ་ཚོ་མང་ཆེ་ཡང་ཀོ་པི་རའིཊ་ར་ཡ། བྱས་ཙང་ད་ངས་བསམ་ས་རྗེས་ལ་ངས་བཟོ་ཡ་རག་སོང་ད་ངས་ཨིན་སི་ཊ་ནང་ལ་དེ་བླུག་དགོས་བསམ་སོང་ར། ཐུང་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 དེ་འདྲ་ར། ཀ་ལེག་ཤན་བྱས་ནས་ད་ཁྱེད་རང་ཚོ་ཅིག་འོ་དེ་ལྟ་ཡ་དྲུག་ཡོད་ན་ར་ཨ་མ་བསྟན་བཟང་22ལ་ཕོ་ལོ་ཡིན་གཅིག་མིན་གཅིག་བྱེད་མ་ཤེས། འོ་དེ་མ་བྱས་ན་ལྟ་ཡ་རག་མ་རེད་ད་ཁྱེད་རང་ཚོ། ར། ཨ་ནི་ཕ་གི་ལ་སི་ཊེཇ་སྒང་ལ་རེ་རེ་རེ་བབས་པ་རེད་ཤག་ར། ཨ་ནི་ཧོལ་དེ་ཚོ་ཡ་ཡོད་སྙིང་རྗེ་མོ་བཟོས་ཤག་ཨ་ནི་ཏོ་རེ་ནའོ་འགྲོ་བཟོས་ཤག་ཨ་ནི་ང་རང་གི་ད་བརྙན་ཐུང་གི་བརྒྱུད་ནས་ར་སློབ་གྲྭ་རྒན་བདག་དང་ཨ་ནི་དེ་ག་ལ་ཕ་གི་ལ་རོགས་པ་བྱེད་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ར། ཨ་ནི་འོར་དཔེ་ཡིན་འདུག་འོར་འདིར་ཤག་ར། ཁ་ལོ་དང་། ང་ཚོ་འདི་སི་ཊེཇ་སྒང་ལ་ལངས་ནས་ཅིག་བཤད་ལབ་ན་ད་ཅོ་ཡོང་ས་མ་རེད། དར་སི་ཧོར་རྒྱལ་ས་ར་ཡང་ད་ངེད་ཀྱི་བརྙན་ཐུང་གི་བརྒྱུད་ནས་ཨ་ནི་ལས་བྱེད་ལ་དེ་ཤ་སློབ་གྲྭའི་གི་རྒན་བདག་ཚང་མ་ལ་ཨ་མ་བསྟན་བཟང་གི་ངོས་ནས་ར་ཨ་ནི་ཐུགས་རྗེ་གནང་ལབ་ཡ་ལོ། དཔེ་ཡག་པོ་བཟོས་ཤག་ཧོལ་ཌེ་ཀོ་རེ་ཤན་བཟོས་ཧན་ཏོར་སྙིང་རྗེ་མོ་བཟོས་ཤག་ར། ཨ་ནི། ཁ་ལོ་རེད་ད། ཨ་ནི་པྲོ་གྲམ་འདི་ཚོས་གཅིག་དང་གཅིག་གཅིག་ལ་གཅིག་ཡག་ག་འདུག་ར། ལྟད་མོ་ཆེན་པོ་བྱུང་སོང་། ཨ་ནི་ཕ་གི་ལ་རྐུབ་བཀྱག་སྒང་ལ་རྐུབ་བཀྱག་གྲ་སྒྲིག་ཚོ་དཔེ་སྙིང་རྗེ་མོ་བྱས་ཤག་མི་གཉིས་གཉིས་ལ་སོ་ཕ་འགྲོ་རྐུབ་བཀྱག་ཡོད་པ་འདི་བཟོས་ཤག་ར། འདི་བར་ལ་ཅོག་ཙེ་འདི་བཟོས་ཤག་ཨ་ནི་ཇ་བོད་ཇ་རྒྱག་གི་འདུག་ཆུ་རྒྱག་གི་འདུག་ཇ་མངར་མོ་རྒྱག་གི་འདུག་ལ་ཌུ་འདི་བྱེད་ཀྱི་འདུག་ར། ལ་ཌུ་རྒྱག་གི་འདུག་ཨ་ནི་སི་ཊེཇ་སྒང་ནས་མར་ཡོང་དུས་ག་ལ་ར་ར་སི་གུ་ལ་གུ་ལབ་ཇ་མུན་ལབ་ཀྱི་ར་རྒྱ་མོ་འདི། སི་ཊེཇ་ནས་རེ་རེ་ར་སི་གུ་ལ་གུ་ལབ་ཇ་མུན་འདི་ནག་པོ་དེ་འོང་། ར་སི་གུ་ལ་ཡིན་ཟེར། ར་སི་གུ་ལ་རེ་རེ་རེ་ལེན་ར་སི་ཊེཇ་ནས་མར་བབས་པ་རེད་ཤག་ད། ཕ་གི་སླེབས་པ་ད་ལ་ཌུ་དང་འདྲ་མི་འདྲ་ཟ་ཡ་འདུག་ར། ཨ་ནི་ཕ་གི་གི་པྲོ་གྲམ་བདུན་གཞས་སྣ་བདུན་བརྒྱད་ཅིག་ཚར་བ་རྗེས་ལ་ཨ་ནི་ཚང་མ་ཚར་སོང་ར་ཡ། འདི་ནས་ང་ཚོ་སྐར་མ་10ཅིག་བར་གསེང་བཏང་སོང་། སྐར་མ་10གི་རྗེས་ལ་ར་ཨ་ནི་ཕྱི་ལོགས་བྷ་སི་ཀེཊ་གྷ་རའུན་ཌི་ཅིག་འདུག་སི་ནེ་བྷ་སི་ཀེཊ་གྷ་རའུན་ཌི་ས་ལ་ཨ་ནི་ལས་བྱེད་ཚང་མ་རྐུབ་བཀྱག་དང་ཚང་མ་གྲ་སྒྲིག་བྱས་རྐུབ་བཀྱག་ཚང་མ་བསྒྲིགས་ཤག་ར། ཨ་ནི་རྐུབ་བཀྱག་ཚང་མ་བསྒྲིགས་ཤག་ར། ཨ་ནི་ག་རེ་ཟ་ཕ་གི་ལ་གེམ་རྩེ་ས་གེམ་རྩེ་སོང་། གེམ་རྩེ་དུས་སྒང་ལ་འདི་རེད་ཤག་ག་རེ་ཀབ། གེམ་དང་པོ་འདི་འདི་སྒང་ལ་ཀབ་བཞག་ཨ་ནི་རྩེ་རེད་ཤག་ང་ད་ད་གི་ག་རེ་ཅར་ཇར་ལེན་ག་སླེབས་པ་ངས་ཨ་ཅེ་བེ་ཊི་རི་རྫོགས་འགྲོ་འདུག་ར། ཅར་ཇར་ལེན་ག་སླེབས་ཞུ་བ་ལ་འགོ་བཙུགས་འགྲོ་འདུག་ཨ་ནི་ང་སླེབས་པ་ད། བུ་གཉིས་གསུམ་ཅིག་ལ་ཨ་ནི་དེང་སང་རྒྱུག་རྒྱུག་ཙིམ་ཙ་རྒྱུག་རེད་ད་ང་མེད་མེད་ལ་ཡིན་པ། མ་རེད་ས་འདི་མགོ་རྡོ་རྡོ་སྒང་ལ་བཞག་ནས་རྩེ་རེད་ཟེར་ག་གོ་ཌི་སི་ཀོ་ལི་ཕའི་ཆགས་ཀྱི་རེད་ལ། ན་ཚི་རུ་མ་རྩེ་ག་འགྲོ་ས་ད་ང་ཡི་སྤྲོ་ཤེས་པ་ང་ད་འདི་ག་ལ་བཞག་ཡིན། ང་ད་ཐོབ་ཀྱི་རེད་བསམ་མ་ས་ད་ར་རྩེ་ག་འགྲོ་ཡིན། འདི་ལ་ཨང་དང་པོ་ཨ་དེང་སང་རེད་ཤག་ལ་ངོ་ད་སུ་རེད། གཅིག་བྱས་ན་གསོལ་རས་ཡོད་ཀྱི་རེད། གཅིག་བྱས་ན་ཡོད་ཀྱི་མ་རེད། ད་ང་ཧ་མ་སོང་ར། ཡོད་ན་ངས་རྗེས་ལ་ལབ་ལོ། ད་ད་ལྟ་ང་ཉིན་གུང་ག་ཅིག་བརྙན་ཐུང་བཟོ་གོ་ར། འོ་དེ་བྱས། ཨ་ནི་ང་ཚོ་ང་ག་རེ་རྩེ་ཡིན་ལབ་ན་མིའུ་ཛི་ཀལ་ཅེར་ཡ། ཨ་ནི་ལས་བྱེད་ཚང་མ་སློབ་སྤྱི་དང་གཙོས་པའི་ཚང་མ་རྩེ་ས་རྒན་སྤྱི་དང་ཚང་མ་རྒན་སྤྱི་ཆགས་རོགས་དང་ད་ང་ཚོ་ལས་བྱེད་མང་པོ་དཔེ་རྩེ་ར་ད། རྩེ་རྩེ་རྩེ་བྱས་ན་ང་དང་སློབ་སྤྱི། ང་དང་སློབ་སྤྱི་ང་གཉིས་ཕའི་ནལ་རེད་ཤག་ར། འདི་ཡོད་ཨ་ག་རེ་ཟ། རྐུབ་བཀྱག་ག་ཅིག་མིའུ་ཛི་ཀལ་ཅེར་འདི། ཨ་ནི་དེ་རིང་ལས་བྱེད་ཉིན་མོ་ཡིན་པ་ར། ཨ་ནི་ང་རང་གི་ཨ་ནི་སློབ་སྤྱི་དང་ཉེ་འབྲེལ་དེ་ཚེ་ང་ད་སེམས་པ་ནང་ཁོ་ར་ར་འདི་ག་རེ་ཟ། འཚང་ཁ་རྒྱག་ཡ་དང་ཅིག་ཡོད་སློབ་སྤྱི་ཡམ་དུ་ང་འདི་ད་སེམས་པ་ལ་དྲན་ཁོ་ར་མ་ཟེར་ར་ཡ། ང་སི་ལ་ནིང་གི་མེམ་བར་ཅིག་ཡིན་པའི་ཆ་ནས་ངེད་ཀྱིས་ང་འཚང་ཁ་རྒྱག་ག་འགྲོ་མེད། ཨ་ནི་སློབ་སྤྱི་ཁོ་རང་ག་ལེ་ག་ལེ་ཕ་གི་ལ་བཞུགས་སོང་། རྐུབ་བཀྱག་དེ་ག་ལ་ཨ་ནི་ཝི་ནར་འདི་སུ་ཆགས་སོང་ལབ་ན། སློབ་སྤྱི་ཆགས་སོང་ལ། ང་ཡང་གནས་ཚང་ཡ་ལས་ཡག་པོ་ཅིག་བྱེད་ད་ཡ་དེ་རིང་། འདི་ཚོ་བྱེད་དགོས་ཡོད་མ་རེད། ང་སློབ་སྤྱི་ཡོང་དུས་ད་ཨ་མ་འཚང་ཁ་རྒྱབ་ཐུབ་ས་མ་རེད་ཡ། ཨ་ནི་འོ་འདི་གི་ཨ་ནི་སློབ་སྤྱི་ཝི་ནར་ཨང་དང་པོ་ཨང་གཉིས་པ་ང་ཆགས་རེད། འོ་འདི་རྩེ་ན་ཨ་འདི་ཅག་ལ་ང་ཚོ་སྒམ་པོ་རྐང་པ་ལ་བསྡམས་ནས་རྩེ་ཆུ་ད། འདི་ད་ང་རྒྱབ་ལོགས་ནས་ཏག་ལ་གཅིག་ལྟོས་ཟེར་ང་བིས། ཨ་ནི་མ་ཐོན་ཡིན་ར། ཨ་ནི་ད་འདོད་འདི་ཅག་ལ་ག་རེ། གེམ་ག་རེ་རྩེ་སོང་། ད་གེམ་གཅིག་གཉིས་ཅིག་རྩེ་ཟེར། ད་ལྟ་ཨ་ནི་འདི་ཅག་ལ་ཨ་ནི་ང་ཚོ་སྒོར་གཞས་འཁྲབ་ཟེར་ར། སྒོར་གཞས་ང་འཁྲབ་པ་འགྲོ་མེད། ང་ཁ་ཅིག་རྐང་པ་སེན་མོ་འདི་འདི་དོ། རྐང་པ་སེན་མོ་གི་ཟུར་འདི། སེན་མོ་ཤ་ནང་ལ་འཛུལ་ན་གི་དོ་ཡ། འོ་དེ་འདྲ་ན་དེ་ཤ་ང་ད་གི་ཞོགས་པ་ངས་སེན་ཌལ་ཅིག་བཏོན་སོང་། ཁྱེད་ཚོ་ཞོགས་པ་ཏིང་ག་ཕོ་ཅིག་བཏོན་མ་སེ་སེན་ཌལ་དེ། འོ་དེ་ང་ཏིས་ལམ་ཁ་ཆ་ཁ་ནས་གོན་ནས་ཚུར་རང་ཅག་ལོག་ལེན་པ། ང་གོན་མེད་ག་ཡིན་ཟེར་ན། རྐང་པ་དེ་ནག་པོ་ཕ་ལེབ་འདྲ་བོ་དེ་ཨེ་འདྲས་དོ་ཅིག་ལ་ཊའིཊ་དོ་ཡ། ཨེ་འདྲས་འདྲ་བོ་དེ་དོ་ན་གི་དོ་ན་ངས་པི་ཤེས་པ་ང་ཅ་པལ་ཤེས་པ་ཇལ་ཚུར་ལོས། ཆོག་ཆེན་ག་ཅིག་བེ་ཀན་ཤོག་ཅ་པལ་དེ་གོན་འགྲོ་ཁ་ཅིག་ལ་ཀུ་ད། གེམ་འགྲོ་རྩེ་འགྲོ་ན་སྐོར་ར་རྒྱག་ཡ་ད་དེ་རྐང་པ་ཀོམ་ཕོར་ཊེ་བལ་ཡོད་ར། སི་པོར་ཊི་ཤུ་དང་གོན་འགྲོ་དུ་གོན་མེད་ཟོར་དོ་ད་ཡ་ཆུ་བ་བ་ལ་འདྲེ་གོན་མེད་ར། ཨ་ནི་བུཊ་གོན་ལ་ནི་རྐང་པ་དེ་སྐྲངས་ཏེ་ཤི་ར་མཛུ་གུ་ཐེའུ་དེ་ཨ་ནི་འོ་དེ་གི་ང་གོན་ཡ་ར་མ་སོང་། ད་དེ་འདྲའི་འགྲོ་བྱས་ཨ་ནི་རྩེད་མོ་མང་པོ་རྩེ་སྒོར་གཞས་འགྲོ་འཁྲབ་བྱས་ཟེར་ར། ད་ད་ད་ཚུར་ལས་ཡིན་ཨ་ནི་སྒོར་གཞས་འཁྲབ་དེ་ཤ་ཁོ་ཚོ་ར། ང་ཚོ་ལས་བྱེད་དེ་ཚོ་བུད་མེད་དེ་ཚོ་ཨ་ནི་ལོག་ཤིག་ལ་ཟེར་ར། ཨ་ནི་ཚུར་ལོག་ལས་ང་ད་གཞས་འཁྲབ་མེད་ར། ཚུར་ལོག་ལས་ང་ཕོན་བེ་ཊི་རི་མི་འདུག་ཡོད་ང་བེ་ཊི་རི་ཅར་བྱེད་ག་ལས་ཡིན། ད་ད་ད་ལོག་མི་འདུག་ཆུ་ཚོད་དང་པོ་ལ་ཞལ་ལག་རེད། ཉིན་གུང་ཞལ་ལག་ང་ད་ལྟ་ཕྱུ་པ་ད་སྦས་མེད་ག་ཡིན་ཟེར་ན་ཡང་ཁ་ལག་ཟ་ག་འགྲོ་དུས་ཙམ་པ་ལ་ཕྱུ་པ་ད་དུས་ཁོས་ནི་ནང་འགྲོ་གི་འདུག་ཨ་ཡ་ད་ལྟ་ལས་བྱེད་ཉིན་མོ་ལ་དེ་རིང་ཉིན་མོ་ཁོས་དེ་ནི་དེ་དེ་ད་ངས་མཐོང་དེ་དེ། ང་ཚོ་དེ་ག་འདྲ་སྙིང་རྗེ་མོ་བཟོས་ཤག་ཕྲུ་གུ་དེ་ཚོ་གིས། དགོས་དོན་ག་ཅི་དོ། སྙིང་རྗེ་མོ་དཔེ་བཟོས་ཤག་ཐུགས་རྗེ་གནང་ལ་ཡི་དཀའ་ལས་དཔེ་མོ་རྒྱག་ཤག་ད་ང་འདི་ར་ཨིན་ཅེ་ལ་ཚར་ར་ཕ་གིར་བཏང་ནས་བཞག་ཡིན་པ། གོས་ཡོད་ག་ལ་ང་ཨིན་འདྲ་གོས་ཡོད་ག་ལ་ཨིན་འདྲ་བཏང་ནས་བཞག་གོས་ཡོད། ང་ར་སི་ལ་ནིང་ར་སི་ལ་ནིང་ག་ཅི་བཏང་བཞག་ཡོད། དགོས་དོན་ག་ཅི་ཡོད། སི་མའིལ་བཏང་ཨིན་འདྲ་བཏང་ནས་བཞག་ཡོད་ར། ང་ཨིན་འདྲ་དགའ་བོ་ཡོད་ར། འདི་བྱས་ཨ་ནི་ངས་ཁྱོད་རང་ཚོ་སྟོན་སྟོན་བྱེད་དགོས། ཨ་ནི་ག་རེ་ཟ། ང་ཚོ་གི་གཞས་ཡས་ད་ལྔ་རེ་དྲུག་ཅིག་ཡོད་ད། ངའི་ཁྱིམ་ཚང་གི་ཨ་ནི་གཞས་གཉིས་བཏང་ཤག་ང་ཚོ་ཅི་ད། ང་ཚོ་གི་ཅིག་བོད་གཞས་མ་རེད། མང་ཆེ་གཞས་ཚང་མ་རི་མིག་སི་འདྲ་བོ། ཧིན་དི་རི་མིག་སི་འདྲ་བོ་བཏང་ནས་པཱ་ལི་རི་མིག་སི་འདྲ་བོ་བཏང་འདྲ་རེད་ད། ཡིན་ནའི་གཞས་ལྔ་ནང་ནས་གསུམ་མ་ཕུད་ཤག་གཞས་གཉིས་བཏང་ཤག་ད་གཉིས་ཀ་ཚར་སོང་། ཞོགས་ཀས་བུ་དེ་གི་གཅིག་འཁྲབ་སོང་ར། སྟོབས་རྒྱལ་གྱིས་གཅིག་འཁྲབ་སོང་། ད་ལྟ་གཅིག་འདི་གཞས་གཅིག་འདི་ད་ལྟ་འདིར་ག་རེ་ཟ། ཨིན་ཇི་རི་མིག་སི་གཅིག་འཁྲབ་སོང་ཁོ་ཚོ་ར། པི་ཀེ་དང་ཨ་ནི་འཆི་མེད་གཡང་འཛོམས་བྱས་ནས་ང་ཚོ་ཁྱིམ་ཚང་བུ་མོ་ཞིག་གི་ཀིར་ཏི་ཀ་བྱས། ཨ་ནི་གཅིག་དཔལ་འཛོམས་ཁོ་ཚོ་ཞིག་གིས་འཁྲབ་སོང་། ཨ་ནི་འོ་དེ་འཁྲབ་སྐྱོ་དེ་ཚོ་ངས་ཁོ་རང་ཚོ་ཕ་མ་ལ་བསྐུར་རེ་དགའ་འགྲོ་གི་ད། འོ་དེ་བསྐུར་རེ་ཡ་ཡ། ཨ་ནི་དེ་འདྲ་འགྲོ་ཅིང་། ཨ་ནི་སྐྱིད་པོ་བྱུང་སོང་། ཨ་ནི་ཁོ་ར་ཌེ་ཀོ་རེ་ཤན་ཚོ་དཔེ་ཡག་པོ་བྱས་ཤག་ད་ད་ལྟ་ཉིན་མོ་ཁ་ལག་ཟ་འགྲོ་ར། ཨ་ནི་ངས་ཁྱོད་ཚོ་ཡང་སྟོན་སྟོན་བྱེད་ཆོག་མ་རེད། ཨ་འདི་རྗེས་ལ་ཡང་ཉིན་ཁ་ལག་ཟ་ཚར་བའི་རྗེས་ཚུར་ལི་ར་ཡང་ངས་དེ་གཅིག་ལབ་ར། ཨ་ཉིན་ཁ་ལག་ག་འདྲ་ཡོད་མེད་ད་ཅིག་ཡོད་ར། འདི་ག་ལ་གྲ་སྒྲིག་ག་འདྲ་བྱེད་འདུག་བྱེད་མི་འདུག་བྱས། ཨ་ནི་འདི་རྗེས་ལ་ཨ་ནི་དགོང་དག་པྲོ་གྲམ། ད་རིང་ད་ཉི་མ་འདྲ་བོ་ཤ་ཤི། ཉི་མ་ཡང་ཡག་པོ་ཤར་འདུག་དོ། གནམ་ཁྲ་ཏིང་གནམ་ད་རིང་མཇལ། གནམ། ཨ་བ། ད་གཙང་མ་གཙང་མ་ཞིག་གནམ་གཙང་མ་གཙང་མ། ད་སློབ་གྲྭ་བ་ཇུ་བ་གི་ད་སློབ་གྲྭ་བ་ཇུ་རྩ་ཟེར་ཏེ་ཤི། གནམ་འདི་སྟོན་འཕྲོ་ཙང་ཁྱེད་རང་ཚོ་མ་ད། ཡོ་ས་སི་ལེ། ཨ་དེ། ཁ་ལག་ཟ་ཆུ་ཚོད་དང་པོ་ཟིན་ཤག་ཁ་ལག་ཟ་འགྲོ་དུས། མདང་དགོང་ང་གཅིག་པུ་ནང་ལ་ལས་པའི་དུས་སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྒྱུ་བསམ་བློ་ཅིག་བཏང་དུས་ཀྱི། ཡ་རྣམ་པ་ལྷན་རྒྱས་ད། དགོང་དག་གི་ཆུ་ཚོད་6་པ་རེད་ཤག་ད་ད་ལྟ། 6་बजे का टाइमिंग है། ད་6་बजे་ཆུ་ཚོད་6་པ་ལ་ང་ཚོ་ཧོལ་ནང་དུ་འཛོམས་དགོས་རེད། ད་ང་ད་ལྟ་དེ་ཕྱུ་པ་འདི་གོན་ཡོད་ར། ཕྱུ་པ་ལྗང་གུ། ནི་པང་གདན། ནི་འོམ་ཆུ་དམར་པོ་གྲུ་གསུམ་ཡིན་རྒྱུ་ར། ནི་ཁ་སང་གྲང་གི་ར་བོད་ལ་ར། ནི་ད་རེས་ཞོགས་པ་གཞས་ཁ་ཤས་ཤིག་འཁྲབ་སོང་ར། ཉིན་གུང་གཞས་ཁ་ཤས་ཤིག་འཁྲབ་སོང་ར། ད་དགོང་དག་ལྟད་མོ་ཆེ་ཚང་མ་དགོང་དག་ཡོད་ད། ཁྱེད་རང་ཚོ་ཡང་ཕལ་ཆེར་གཅིག་བྱས་ན་ཊི་སི་ཝི་ཅོན་ཏ་ར་གི་ཕེ་སི་བུག་ཡིན་ནའི་རེད། ཊི་སི་ཝི་ཅོན་ཏ་ར་གི་ཡུ་ཊུབ་ནང་ལ་ཡིན་ནའི་རེད། གཅིག་བྱས་ན་ཁོང་ཚོ་ལུག་ཏུ་གོ་བ་རེད། ལུག་སོང་ན་ཨ་ནི་གཞས་དང་རྩེད་མོ་རྩེ་རྒྱུ་གེམ་སི་པོར་ཊི་རྩེད་མོ་འུ་རྩེ་ར། དེ་སང་ཨང་ཀི་ལེན་རྒྱུ་དེ་ཚོ་བོད་ན་ཡོད་ད། ཁྱེད་ཚོ་ལྟད་མོ་ལྟ་ཡ་འགྲོ་འདུག་ན་ཕ་གིར་ཕེབས་རོགས་གྱིས། སབ་སི་ཀ་རའིབ་དང་འདི་བྱེད་རོགས་བྱེད་ལོ། ཡ་ཡ་ད་ང་ད་ལྟ་འགྲོ་ཡ་ཡིན། ཕྱུ་པ་གོན་ཚར་ཡིན། ཨ་ནི་ཁ་པར་དེ་ཁྱེར་ནས་འགྲོ་ར། ཡང་ང་ཁ་ཅུ་ལ་ང་རང་གི་ཁྱིམ་ཚང་གི་སྤུ་གུ་དེ་ཚོ་གཞས་དང་ཅིག་ག་རེ་ནས་ད་སྡིངས་ཆ་སྒང་ལ་ཡར་ལངས་ནས་གཞས་ཡིན་ནའི་རེད། འདྲ་ཡོད་ན་ར་ང་རང་གི་རྒྱབ་ཕ་མ་དེ་ཚོར་བསྐུར་གྱི་ཡོད་བ། འོ་དེ་འདྲ་ཅིག་ཁ་སང་ང་རང་སྤུ་གུའི་འགྲོ་ཅིག་ནས་སྡིངས་ཆ་སྒང་ལ་ཅིག་ཨེག་ཊི་བི་ཊི་ག་རེ་འགྲོ་ཅིག་བྱེད་དགོས་ནའི་ང་ཚོ་ལ་བསྐུར་ན་དགའ་གི་འདུག་ཡ། དེ་འགྲོ། ཕ་མ་གི་སྤུ་གུ་པར་དང་ནི་མཐོང་བ་དང་དགའ་གི་འདུག་འོ་དེ་ཡིན་ད་ལོ། ཉ་ཡ་ནི་ཁོ་རེ་འགྲོ་ཡིན་སྟོན་དུ་བྱེད་ཆོག་མ་རེད། བོད་གཞས་ཞབས་བྲོ་རྒྱབ་རྒྱུ་དེ་ཚོ་ང་ལ་མ་རེད་ད་ལོ། ཡིན་ནི་ངེད་ཀྱི་ང་རང་ཕུལ་ཨིན་ཇོའི་བྱེད་ར། ང་དགའ་ན་ཁྱེད་ཚང་མ་དགའ་མི་འདུག་ར། ང་དཔེ་ཕུལ་ཨིན་ཇོའི་བྱེད་ར་འགྲོ་ཡ་ཡིན་ལོ། ཨ་ཆོག་ཆེན་འགྲོ་ཚར་སོང་། ཡ་ཨ་ནི་སྟོན་དུ་བྱེད་གོ། པཱའི་པཱའི། The next day. ཡ་བཀྲ་ཤིས་བདེ་ལེགས། ནེག་སི་མོར་ནིང་ལ་བྱེད་ད་ལོ་དེ། མདང་དགོང་ཉིན་དུ་ཕྱིན་ནས་བརྙན་ཐུང་འདི་མཇུག་སྡོམ་བྱས་རག་མ་སོང་ར། གང་ཡིན་ན་དཔེ་ཐང་ཆད་དེ་བཤད་ར། འདི་ག་ལ་བེ་ཊི་རི་ཞེ་དྲག་མི་འདུག་ཕོན་ནང་ལ་ར། ཨ་ནི་ཨེ་ཌི་ཊིང་བྱས་ད་འདི་འདྲའི་ཁྱོན་ནས་ཁོ་རང་ཡོང་ཡ་ཁོ་རང་མ་རེད་ཤག་ར། མདང་དགོང་ད། གང་ཡིན་ཟེར་ན་ཕ་གི་ལ་ཚོ་འདི་ནས་ཕར་འགྲོ་ས་ཡིན། འདི་ནས་ཕར་འགྲོ་ཨ་ནི་གཞས་དྲུག་བདུན་ཅིག་འཁྲབ་སོང་ར། འདི་རྗེས་ལ་ཨེག་སི་སྤུ་གུ་འདི་འདྲ་ཡོད་ར། གོ་པལ་པུར་ཨེག་སི་གི་ཅོན་ཏ་ར་ཨེག་སི་སྤུ་གུ་འདི་ཚོ་གི་བི་ཌི་ཡོ་ཀི་ལིབ་བཟོ་རྒྱུ་འདི་འདྲ་བསྐུར་ཤག་ཨ་ནི་བེ་ལ་ཀོ་པི་གི་བསྐུར་ཤག་ཨ་ནི་དེ་ག་ནང་བཞིན་སེ་ལ་ཀུའི་གི་བསྐུར་འདུག་ཨ་ནི་དེ་ག་ནང་བཞིན་ལྡི་ལི་གི་ཡུཐ་ཧོས་ཊེལ་སྤུ་གུ་འདི་ཚོ་གི་ཨེག་སི་སྤུ་གུ་འདི་ཚོ་གི་བསྐུར་ཤག་ར། ཨ་ནི་སྐྱིད་པོ་བྱུང་སོང་། ཨ་ནི་ཨེག་སི་སྤུ་གུ་འདི་ལ་ང་ཚོ་ པར་འགྲོ་འདི་མཐོང་ར་ཡ། བི་ཌིའོ་འགྲོ་འདི་མཐོང་བྱེད་ར་སྐྱིད་པོ་ཞིག་འདུག་ར། ཨ་ནི་ང་རང་གི་བུ་ཨེགས་བུ་དེ་འདྲས་འདུག་ཁྱིམ་ཚང་རྒྱལ་བ་གི་བུ་དེ་འདྲས་འདུག་ར་ཡ། ཨ་ནི་ག་ལོག་ར། ད་ནི་ཞིག་ང་རང་བུ་དེ་མ་གི་ད་ལྟ་བེ་ལ་ཀོ་བི་ཡོད་ར་ཡ། ཁོ་གདོང་པ་དེ་མཐོང་སོང་ར་སྐྱིད་པོ་བྱུང་སོང་། ཨ་ནི་འདི་འགྲོ་བྱེད་ད་ཁྱོན་བསྡོམས་ཨོ་ཝར་ཨོལ་ར་ཡ། ཨ་ནི། ཊི་ཅར་སི་ཌེ་གི་བ་སྐྱིད་པོ་བྱུང་སོང་ལ་ཡ་ར། སི་ཊབ་ཌེ་དེ་སྐྱིད་པོ་བྱུང་སོང་། ཨ་ནི་གཞས་དེ་ཚོ་དཔེ་ཡག་པོ་འདུག་ར། ཨ་ནི་ཁ་ལག་དེ་ཚོ་དཔེ་ཞིམ་པོ་རེད་ཤག་ཁ་ལག་ཝེཇ་པིའོར་ཝེཇ་ར། ཨ་ནི་ཁ་ལག་དཔེ་ཞིམ་པོ་ཝ་རའི་ཊི་མང་དྲགས་འདུག་ར། ཨ་ནི་ད་ཨམ་དེང་སང་སི་ཊེཇ་སྒང་ལ་འཛེགས་ནས་བུ་དེ་ཚོ་ལ་ཕར་བསླབ་བྱ་ནི་ང་རྒྱབ་ཐུབ་ཡས་ཀྱི་དེ་ཁ་ལག་ར་བློ་ཁོག་ར་སླེབས་ས་མ་རེད་ར། བརྙན་ཐུང་གི་བརྒྱུད་ནས་ར་ཡ། ཨ་ནི་ཉེ་བ་ཅིག་སབ་སི་ཀ་རའི་བར་སྤུ་གུ་དཔེ་མང་པོ་ཡོད་རེད་ར། ང་རང་ཚོ་ལ་དེ་ལྟ་ཡ་ཡོད་ར། ལྟ་ཡ་དེ་ནང་ལ་ཡ་ཉེ་བ་ཅིག་འདི་ནང་ལ་སྤུ་གུ་ལོ་16ནས་ཨེ་འདྲ་18ཨེ་འདྲ་བར་ལ་ལྟ་མཁན་དེ་ཡག་པོ་འདུག་ར། ཨ་ནི་འདི་ནང་ལ་སྤུ་གུ་ཡོད་པ་རེད་ར། སློབ་ཕྲུག་རེད་བསམ་གྱི་འདུག་ར། ཉེ་བ་ཅིག་ཨ་ནི་ཁྱེད་ཚོར་བསླབ་བྱ་དེ་ག་རེ་ཡིན་ལབ་ན་ར། ཨ་མ་བསྟན་བཟང་གིས་ཨ་ནི་སི་ཊབ་ཌེ་ཉིན་མོ་འདི་ལ་ད་ངེད་ཀྱི་སྡིངས་ཆ་སྒང་ལ་ད་ག་ཤེད་ཐུབ་ས་མ་རེད་ར། ངའི་བསླབ་བྱ་དེ་ག་རེ་ཡིན་ལབ་ན། སློབ་སྦྱོང་ཡག་པོ་བྱེད། སྤྱོད་པ་ཡག་པོ་བྱེད། ཨ་ནི་ཕ་མ་དང་སོ་སོ་གི་རྒན་པ་བྱེད། སོ་སོ་གི་དགེ་བའི་བཤེས་གཉེན་ཡི་གེ་བསླབ་མཁན། ཡི་གེ་བསླབ་མཁན་ཡིན་ནའི་རེད། ཡི་གེ་མ་བསླབ་མཁན་ཡིན་ནའི་རེད། ལས་བྱེད་ཅིག་ཡིན་པའི། ལས་བྱེད་ཅིག་ཡིན་པའི་ཆ་ནས་ར། ཁོང་ཚོ་གི་བསླབ་བྱ་རྒྱག་གི་རེད། ག་རེ་ཡིན་ནའི་ཁྱེད་རང་ཚོ་སེམས་པ་ལ་ཡག་པོ་བཅག་ཡག་ག་བྱས་ནས་ལབ་དགོས་རེད། ཡག་པོ་ལབ་དགོས་རེད། ཁྱེད་རང་ཚོ་མ་འོངས་པ་ཡག་པོ་ཅིག་བྱེད་ཀྱི་རེད་བསམ་ནས་ར། འོ་འདི་ཡིན། ཨ་ནི་སྤྱོད་པ་ཡག་པོ་བྱེད་ལབ་ཡ་ར། ཁྱོད་ཉན་འདི་ར། ཨ་ནི་ག་ལབ་དགོས་རེད། ཕ་མ་ལ་ཁ་ལན་མ་ལོག་ཨ་ནི་སྐྱིད་པོ་བྱེད་འདི་སི་ཀུལ་ལའིཕ་འདི་སྐྱིད་ཤོས་རེད་བསམ་གྱི་འདུག་ར། ད་ང་ཚོ་ཡ་ལོ་སོ་མ་སློབ་གྲྭ་འགྲོ་ར་ཡ། སློབ་གྲྭ་འགྲོ་ནས་ང་ད་ཡ་ཆུང་དུས་ནས་ད་ཀུ་ལུ་གཞིས་ཆགས་སློབ་གྲྭ་ཡོད་དུས་ཙམ་པ་འཛིན་གྲྭ་དང་པོ་ནས་འཛིན་གྲྭ་ལྔ་པ་བར་དུ་ཀུ་ལུ་གཞིས་ཆགས་ལ་བྱས་ར། ཌེ་སི་ཀུལ་སློབ་གྲྭ་ཌེ་སི་ཀོ་ལར་བྱས་རེད། དེ་ནས་པ་ཏི་ཀུ་ལ་འཛིན་གྲྭ་ལྔ་པ་ནས་འཛིན་གྲྭ་བརྒྱད་པ་བར་དུ་བྱས་ར། འཛིན་གྲྭ་ལྔ་པ་ནས་བརྒྱད་པ་བར་དུ་བྱས་ཤིང་བར་ལ་རྒན་བདག་འགྲོ་རྐྱང་རྐྱང་བྱེད་པ་བྱས་ནས་བསྡད་ཡིན་ར་ཡ། ད་ག་ནང་བཞིན་བེ་ལ་ཀུ་པི་སློབ་གྲྭ་SOSལ་ཡོད་པའི་འཛིན་གྲྭ་དགུ་པ་ནས་10པ་བར་དུ་བསྡད་ཡིན་ར། དེ་ལ་ཡི་ཁྱིམ་ཚང་རྒན་བདག་ཧོས་ཊེལ་རྒན་བདག་ཨེ་འདྲ་འགྲོ་བྱས་ནས་བསྡད་ཡིན་ར། སློབ་གྲྭ་བདེ་སྐྱིད་རིང་ལ་ཡི། ཨོ་གཅིག་ལ་ཡ་དྲི་མ་བྱས་བཤད་དེ། དང་པོ་ཉིད་ལ་ས་ཀབ་བཞག་ཡ་དེ་གོ་བ་ལ་ཌིས་པོ་སལ་ཀབ་བཞག་ནས་ཡ་ཀབ་གཡུག་རེས་བཙལ་རེད། མི་ག་ཅིག་ཀབ་གཡུག་རེས་བཙལ་རེད། ང་གཉིས་པ་རག་ས་ས་དེ། གཉིས་པ་ཁ་དེ་ལ་གུཌ་ཌེ་བིས་ཀིཊ་ཅིག་འདུག་ར། གུཌ་ཌེ་ནང་འགྲོ་དང་ནི་དོན་དག་དེ་ཡང་ཡག་པོ་དང་ཡང་གུཌ་ཌེ་བྱས་ར། ཨ་ནི་དེ་ཀིཊ་ཀེཊ་ཅིག་དང་ཡང་དེ་ཌེ་རི་མིལཀ་ཅིག་འདུག་ར། ཨ་ནི་ཇུས་འདུག་ཨེ་པི་ཇུས་ཅིག་ཨེ་པི་ཇུས་དང་ཆུང་ཅིག་གི་དང་ཁོ་རང་ཁ་པེ་འོ་དང་བཏུང་ཟེར་ར། ཐུགས་རྗེ་གནང་ལེ། གསོལ་རས་རྒྱག་ཡི་ད། ཨོ་ཡ་ཡ། ཨ་ནི་ཚང་མ་ཅང་པོ་ན། ཡ་ཡ། ད་ཨོ་ཝར་ཨོལ་དཔེ་སྐྱིད་པོ་བྱུང་སོང་ལ། ཡ་ཁྱེད་ཚང་མ་སྐྱིད་པོ་བྱུང་ཡོད་ཤག་བརྩི་གི་ཡོད་ར། ཨ་ནི་ད་ང་ཚོ་པར་ཊི་ད་ནེག་སི་ཊི་ང་ཚོ་པར་ཊི་ར། ད་ང་ཚོ་གི་ཊརན་སླེབས་པ་ད་ད་ཆིལ་ཌྲེན་སི་ཌེ་ལ་ཨ་ནི་ང་ཚོ་ཡི་གཞས་འཁྲབ་པའི་འགྲོ་ད་ལས་བྱེད་ཚང་མ་ཡ་ཁྱེད་ཚོ་ཕུལ་ཨེན་ཊར་ཊེན་མེན་ཊི་བྱེད་ཀྱི་ད་ལོ། ཡ་ཡ། ཨ་ནི་ཁྱེད་ཚོ་ག་བྱེད་རེད། སློབ་གྲྭར་སྐྱིད་པོ་བྱས་བསྡད། ཨ་ནི་ཡི་གེ་ཡག་པོ་སྦྱང་། ཨ་ནི་དགེ་རྒན་ཞལ་ལ་ཉན་པོ་བྱེད། ཨ་ནི་སོ་སོ་ཁྱིམ་ཚང་ཨ་མ་ལགས་ཡིན་ནའི་རེད། ཁྱིམ་ཚང་པཱ་ལགས་ཡིན་ནའི་རེད། ཨ་ནི་དེ་ཚོ་ཁ་ལ་ཉན་པོ་བྱེད་ལོ། School life is the happiest life རེད་ད། དངོས་གནས་ཁོ་རང་རེད་ད་ལོ། ཨ་ནི་ཡག་པོ་བྱེད་ཚང་མ་ལོ། ཨ་ནི་ཨ་མ་བསྟན་བཟང་གི་བརྙན་ཐུང་ལྟ་མཁན་གསར་པ་ཡིན་ན་གཙོ་བོ་ཤོས་ཡིན་གཅིག་མ་གཅིག་ཅིག་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་ཡག་པོ་མཐོང་སོང་ན་སྣང་བ་འགྲོ་མཐོང་སོང་བི་ཌིའོ་དེ་ཚོ་ཡག་པོ་མཐོང་སོང་ན་སེམས་པ་ལ་དགའ་སོང་ན་ལའིཀ་དེ་སྤྲད་རོགས་གྱིས། ལའིཀ་དེ་ང་ཚོ་ག་རེ་ཚོར་གི་འདུག་ཨོ་ད་ཡག་པོ་མཐོང་ཡིན་ས་རེད། ཡིན་ཆད་དགའ་ཡིན་ས་རེད་ཟེར་མ་ང་ཚོ་ཁེ་པོ་ལའིཀ་དང་ཁེ་པོ་ཅིག་མ་སྤྲད་ན་ང་ཚོ་ཧ་ཡི་གོ་མི་འདུག་ར། ཡ་ཡ། ཨ་ནི་ང་ཚོ་མགྱོགས་པོ་མཇལ་དགོས་ནེག་སི་ཊི་མི་འདུག་ལ་ལོ། ཡ་ཡ། ཚང་མ་ཅག་པོ་ནང་ང་དུས་ཚོད་བདེ་ལེགས་མང་པོ་ཡོད། ཚེ་རིང་།